ལྷག་བསམ་གངས་རི་ལས་དཀར་བའི་དཔལ་ལྡན་སློབ་སྤྱི་མཆོག་མ་རིག་མུན་པ་སེལ་བར་བྱེད་པའི་རྒན་ལགས་རྣམ་པ། བྱམས་བརྩེའི་བཀའ་དྲིན་མཚུངས་ཟླ་མ་མཆིས་པ་ཕ་མ་ལྷན་རྒྱས། དེ་བཞིན་མ་འོངས་བསྟན་པའི་སོན་རྩ་སློབ་ཕྲུག་རྒན་གཞོན་བར་གསུམ་ལ་འཚམས་འདྲི་སྔ་དྲོ་བདེ་ལེགས་ཞུ་རྒྱུ་ཡིན། དེ་རིང་ཁྱེད་རྣམ་པའི་སྙན་ལམ་དུ་སྒྲུང་ཐུང་ཐུང་ཞིག་ཤོད་རྒྱུ་ཡིན། དེ་ཡང་སྔར་ཁྱི་གཅིག་གིས་ཤ་རྡོག་གཅིག་རྙེད་པ་ཁ་ལ་ཁྱེར་ནས་ཟམ་པའི་སྟེང་དུ་འགྲོ་སྐབས། རང་གི་གཟུགས་བརྙན་ཆུའི་ནང་དུ་གསལ་བ་དེ་མཐོང་བ་རེད། ཁོའི་བསམ་པར། ཆུའི་ནང་ལ་ཁྱི་ཁ་ལ་ཤ་ཁྱེར་བ་ཞིག་ཡོད་པར་འཁྲུལ་ཏེ། ཕ་གིའི་ཤ་དེ་ང་ལ་བྱུང་ན་ཤ་རྡོག་གཉིས་ཡོང་བ་འདུག་བསམ་པ་རེད། དེ་གར་ཁ་གདངས་ནས་ཆུ་ལ་མཆོངས་པ་དང་རང་གི་ཤ་དེ་ཆུའི་ནང་ལ་ལྷུང་། ཆུའི་ནང་ནས་ཤ་གཞན་པ་དེ་རྙེད་རྒྱུ་གང་ནས་ཡོད། དེར་བརྟེན་ཁ་སྟོང་ལག་སྟོང་ལ་ལོག་འགྲོ་དགོས་བྱུང་བ་རེད། ཆོག་ཤེས་ངོ་ཚ་མེད་པར་ཟ་འདོད་ཧམ་པ་ཆེ་ཡང་། བློ་རྨོངས་འཁྲུལ་པའི་དབང་གིས་རང་ཟས་ཆུ་ལ་བསྐྱུར་སོང་། ལ་མོའི་རྒྱབ་ཀྱི་ཆུ་དེ་དུག་ཆུ་ཡིན་པར་མ་ཤེས། རི་དྭགས་སྣང་བ་འཁྲུལ་ནས་ཧམ་འཐུང་རྒྱག་པར་ཐལ་སོང་། ཁ་ལ་ཟས་ཡོད་པ་ལྕེས་ཕུད་ཅེས་པ་དང་། ཕ་རིའི་ལྕི་བ་མེད། ཚུར་རིའི་སླེ་པོ་མེད། བར་ལ་སླེ་ཐག་ཆད་ཟེར་བ་ལྟར། འདོད་ཧམ་ཆེན་པོ་བྱས་ནས་ཁྱི་འདོད་རྔམ་ཅན་ནང་བཞིན་མི་རྒྱུ་ཐོབ་ཡ་མེད་པའི་ཁར། རང་རྒྱུ་ཡང་ཕུང་ཉེན་ཆེ་བས་འདོད་རྔམ་མ་བྱེད་ཆོག་ཤེས་གྱིས། མཐའ་དོན། རང་ཅག་རྣམས་ཀྱི་ལྟ་བའི་མིག་དང་ཁོག་པའི་སྙིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དགོངས་ལྷུན་གྱིས་གྲུབ་པ་དང་། གཞིས་བྱེས་གཉིས་པོ་ལྷན་འཛོམས་ཀྱི་ཉི་མ་མྱུར་དུ་ཤར་བའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན། ཐུགས་རྗེ་ཆེ།